ངའི་མིང་ལ་བསོད་ནམས་དབང་འདུས་ཡིན། ང་གློག་བརྙན་འཁྲབ་མཁན་ཡིན། ཨ་ནི་ང་ནིའུ་ཡོག་ལ་བསྡད་ཀྱི་ཡོད་ད་ལྟ། ང་སྔོན་མ་ནས་གློག་བརྙན་འཁྲབ་མཁན་ཅིག་བྱེད་ན་བསམ་བསྡད་ཡོད། ཨ་ནི་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་ཅིག་པོ་རོ་ཕེ་ཤ་ནལ་ཨེག་ཊར་ཅིག་བྱེད་དགོས་བསམ་བསྡད་ཡོད། ཨ་ནི་འདིའི་སྒང་ལ་ད་ལྟ་ལམ་ཁ་འདི་ལ་མུ་མཐུད་ནས་འགྲོ་གི་ཡོད། དེ་སོང་ཙང་ཨ་ནི་ནིའུ་ཡོག་ནང་ལ་ང་ད་ལྟ་གློག་བརྙན་འདྲ་ད་ག་ཚོད་རག་པ་དེ་འཁྲབ་ཀྱི་རག་གི་བྱེད་ཀྱི་ཡོད། ད་བར་དུ་ཁྱོན་བསྡོམས་གློག་བརྙན་ད་ངས་དང་པོ་ནས་ཞུ་བ་ཡིན་ན། གློག་བརྙན་དང་པོ་དེ་ད་We Are No Monks ལབ་དེ་རེད། ཨ་ནི་བོད་སྐད་ཐོག་ནས་སྔོན་མ་ང་ཚོ་ད་གློག་བརྙན་བཟོ་བའི་སྐབས་ལ་མིང་དེ་འདི་རེད། མཐུན་པ་སྤུན་བཞི། ཕྱིས་སུ་ང་ཚོ་གི་We Are No Monks ད། We Are No Monks ནང་ལ་ཨ་ནི་ངེད་ཀྱི་ད་བསྟན་འཛིན་ལབ་ཡའི་བུ་ཞིག་འཁྲབ་རེད། ཨ་ནི་ཀོ་ལེཇ་ཐོན་སྐྱོད་བྱས། ཨ་ནི་ཨ་རི་ལ་འགྲོ་ཡའི་རྔམ་སྐྱོར་རོ་ཅིག་རེད། ཁོ་རང་ཨ་ནི་ཕ་ག་རྒྱ་གར་ལ་སེམས་པ་མ་ཆགས་འདི་རེད། གཉིས་པ་དེ་ནང་ལ་ཨ་ནི་གློག་བརྙན་ཨ་ནི་སྤུན་ཨན་ཐོ་ནུ་རེད། ཨ་ནི་སྤུན་ཨན་ཐོ་ནུ་ནང་ལ་ཨ་ནི་ངའི་ཅོ་ཅོ་རྒན་པ་འཁྲབ་ཏོ་ཨ་ནུ་ལབ་ཡ་འཁྲབ་པ་ཡིན། ཨ་ནི་རྣམ་པ་ཚོ་མང་ཆེ་གཟིགས་ཡོད་ཀྱི་རེད། ཨ་ནི་དེའི་རྗེས་ལ་ཨ་ནི་Dreaming Lhasa ལྷ་སའི་རྨི་ལམ། ད་འདི་ནང་ལ་ཨ་ནི་གི་འདི་ནང་ལ་སྤྱིར་བཏང་ནི་གློག་བརྙན་འདི་ནང་ལ་behind the scene ནང་ལས་ཀ་མང་པོ་བྱས་ཡིན། མཉམ་དུ་ཨ་ནི་ང་རང་མདུན་ལ་འཁྲབ་པའི་འདི་ཨ་ནི་ཐུང་ཐུང་ཅིག་ཨ་ནི་བློ་བཟང་ལབ་མཁན་travel agency ཅིག་འཁྲབ་ཡིན། ཨ་ནི་ཕྱི་རྒྱལ་ལ་མི་བཏང་མཁན་འདྲ་བོ་ཅིག་རེད། འོ་འདི་ཅིག་འཁྲབ་ཡིན། ཨ་ནི་འདིའི་རྗེས་ལ་ཨ་ནི་ལྟད་མོ་གློག་བརྙན་ཆུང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 ་ང་ཚོ་དེ་ནིའུ་ཡོག་ལ་འཁྲབ་བསྡད་ཀྱི་ཡོད། ཨ་ནི་ད་ཞུ་བ་མིང་ཅིག་ཞུ་བ་ཡིན་ན་ད་Mistaken རེད། Mistaken འཁྲབ་ཡོད་རེད། Mistaken དེ་ཨ་ནི་སྐར་མ་7གྱི་གློག་བརྙན་ཅིག་རེད། ཨ་ནི་སྒྲུང་ཆུང་ཆུང་བྱས་རྣ་བ་འགྲོ་གི་ཡོད་རེད། ཨ་ནི་འདི་ཡང་ད་DVDནང་དམིགས་བསལ་སྟོན་ཐུབ་ཡོད་མ་རེད། འདི་གཟིགས་པ་ཡིན་ན་རྗེས་མ་འདི་ནང་ལ་ཡོད་རེད། ཁ་སང་websiteནང་ལ་ཡོད་རེད། ཨ་ནི་YouTubeནང་ལ་ཡོད་རེད། འདི་ཞུ་ཡིན། ད་ཉེ་ཆར་ང་ཚོ་གི་projectཅིག་བཟོས་ཡོད་རེད། ལྟད་མོ་གློག་བརྙན་བཟོ་མཁན་དེ་མིང་ལ་རིག་གྲོལ་རེད། ཨ་ནི་མཉམ་དུ་ཐུབ་བསྟན་ཉི་མ་ལྕགས་རི་ཤ་ཡོད་རེད། ཨ་ནི་ང་རང་ཡོད་ནང་ལ། ད་འདི་ཡང་གློག་བརྙན་དེ་ཆུང་ཆུང་ཞིག་རེད། ད་Mistaken འདྲ་བོ་རེད། ད་སྐར་མ་8་9ནང་ལ་བྱས། ཨ་ནི་ཡང་སྒྲུང་སྙིང་ཆུང་ཆུང་བྱས་སྙིང་རྗེ་མོ་ཡོད་རེད། ལྟད་མོ་དེ་འདྲ་བཟོ་བའི་སྐབས་ལ་ག་རེ་ཁེ་ཕན་འདུག་ལབ་ན། གཅིག་སོ་སོ་གི་བཟོ་ཡས་ལ་ཨ་ནི་དངངས་སྐྲག་དང་དཔལ་འབྱོར་དང་མང་པོ་ཅིག་ཞུགས་བསྟུན་དགོས་འདུག་གློག་བརྙན་བཟོ་དུས་སྐབས་ལ། འདི་ཞེ་དྲག་ཅིག་ང་ཚོ་བསྟུན་མ་དགོས་བྱས། ཨ་ནི་ང་རང་ཚོ་གི་ཅིག་ད་team work འདྲ་བོ་ཅིག་མགྱོགས་པོ་མགྱོགས་པོ་བྱས། མཉམ་དུ་ཡང་སྒྲུང་འབུལ་ཡོད་རྒྱུ་བྱས། ཨ་ནི་བཟོ་མཁན་ལ་ཡང་ཉམས་མྱོང་བྱས། འཁྲབ་མཁན་ལ་ཡང་ཉམས་མྱོང་། འདི་གི་ཨ་ནི་མི་མང་ཚོ་ལ་ཡང་ཅིག་ཡང་ལྟད་མོ་གསར་པ་ལྟ་ཡས་ཀྱི་ཅིག་ཚོར་སྣང་ཉམས་མྱོང་འདྲ་བོ་གསར་པ་ཅིག་སླེབས་འདུག་འདི་རེད། ཨ་ནི་གློག་བརྙན་དེ་མིང་ལ་ད་Beautiful Betrayal ལབ་རེད། Beautiful Betrayal། ད་འདི་མིང་འདི་ནང་བཞིན་གློག་བརྙན་དེ་འདི་སྣང་བ་འགྲོ་གི་ཡོད་རེད། ལྟད་མོ་དེ་ག་པར་སྟོན་གྱི་རེད། ག་རེ་བྱས་ནས་སྟོན་གྱི་རེད། ད་འདི་ངས་ཞུ་བ་ནང་བཞིན་རེད། ད་ལྟད་མོ་དེ་བཟོ་ཡས་དེ་ང་ཚོ་གི་ད་ཞེ་པོ་ཅིག་ཁྱབ་ཆེན་པོ་དེ་འདྲའི་དམིགས་བསལ་ང་ཚོ་དམིགས་ཡུལ་ཟིན་ཡོད་མ་རེད། ད་ཅི་ནས་ད་ང་ཚོ་DVDདུ་དམིགས་བསལ་བཏོན་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་དཀའ་ངལ་ཆེ་ཤོས་ག་རེ་འདུག་ལབ་ན། ང་ཚོ་སྤྱི་ཚོགས་ཆུང་ཆུང་བྱས། ཨ་ནི་ཚང་མ་ཁྱབ་ཆེན་པོ་བྱས། དེ་ལྟ་བ་ལ་གློག་བརྙན་བཟོ་མཁན་དེ་གི་བཟོས་པའི་རྗེས་ལ་ཨ་ནི་དཔལ་འབྱོར་དེ་རག་ཡས་ཚང་མ་ཨ་ནི་གློག་བརྙན་དེ་གི་འདི་ག་ལ་འདྲ་བཤུས་བཟོ་མཁན་དེ་ལ་ད་ཀོ་པི་བཟོ་མཁན་དེ་ལ་རག་གི་འདུག་དེ་སོང་ཙང་ང་རང་ཚོ་གི་DVDབཏོན་ན་བི་ཨ་ནི་ང་རང་ཚོ་མ་རྩ་ལོངས་ས་མ་རེད། གློག་བརྙན་བཟོ་མཁན་ཡིན་ན་བི། དེ་སོང་ཙང་ད་ད་ལན་དེ་ང་ཚོ་ད་ཊེག་ནིག་དུ་ཡག་ཤོས་དུ་དེ་ཨ་ནི་websiteནང་བཅུག་གི་ཡོད། ཨ་ནི་རྗེས་ལ་ཡོད་websiteརྗེས་ལ་ང་ཚོ་YouTubeབཅུག་གི་ཡིན། སྔོན་ལ་ང་ཚོ་websiteནང་བཅུག་ཡས་ཡིན། ཨ་ནི་websiteདེ་སྐུ་མཁྱེན་ངེས་པར་དུ་དྲན་པ་མ་བརྗེད་རོགས་གནང་ཞུ་ཡས་ཡིན། ཨ་ནི་དཔེ་ལས་སླ་པོ་ཡོད་རེད། youngtibet.comརེད། youngtibet.com། youngtibet.comདེ་པེ་ཤ་ལེན་གྱི་མ་རེད། ཨ་ནི་འདི་ད་ང་རང་ཚོ་ད་གྲོགས་པོ་ནང་ལོགས་ཀྱི་རེད། ཐུབ་བསྟན་ཉི་མ་ལྕགས་རི་ཤར་གྱི་ཁོ་རང་གི་websiteཅིག་རེད། ཨ་ནི་འདི་ནང་ལ་ང་རང་ཚོ་ད་བོད་པའི་གི་གཞོན་སྐྱེས་ཀྱི་artistརེད། ཅིག་གློག་བརྙན་འཁྲབ་མཁན་རེད། རི་མོ་འབྲི་མཁན་རེད། ད་ག་རེ་ཡོད་ནའི་ད་བོད་པའི་ད་རྩ་དོན་ཡིན་ན་རེད། རིག་གཞུང་ཡིན་ན་རེད། ཅིག་གཞོན་སྐྱེས་ཀྱི་འབྲེལ་བ་ཡོད་རྒྱུ་གནད་དོན་བོད་པའི་སྤྱི་ཚོགས་ལ་འབྲེལ་བ་ཡོད་པ་ཡིན་ན་ཨ་ནི་ཁོ་རང་གི་འདི་ནང་ལ་སྟོན་ཡས་ཀྱི་གོ་སྐབས་སྟེར་གྱི་འདུག་ཨ་ནི་འདི་ནང་ལ་ང་ཚོ་གི་ད་ཞུ་ཅིག་ཨ་ནི་ཅིག་བོད་བསྒྱུར་དུ་ཞུ་གི་མི་འདུག་ཨ་ནི་ཁོ་རང་ལ་ཞུས་པ་ཡིན་ན་ཨ་ནི་ཤར་རྒྱག་ཁོ་རང་སྟོན་ཤར་ཤར་རེད་ཤག་ཨ་ནི་འདི་ད་websiteདེ་ཕལ་ཆེར་གཞོན་སྐྱེས་ནང་ལ་དཔེ་དེ་དར་གྱི་ཡོད་ས་རེད་དེང་སང་། ཨ་ནི་གྲོགས་པོ་ཅིག་ཡོད། བློ་བཟང་ཆོས་འཕེལ། ཨ་ནི་ཁོ་རང་གིས་ད་New York Film Academyསློབ་སྦྱོང་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་ད་ཅིག་སློབ་སྦྱོང་དང་འབྲེལ་བ་ཡོད་ཀྱི་ཅིག་གློག་བརྙན་ཞིག་བཟོ་དགོས་འདུག་བ། འདི་ནང་ལ་ཕལ་ཆེར་ང་འཁྲབ་ཡས་ཀྱི་གཏན་འབེབས་རེ་བྱུང་སོང་། ཨ་ནི་ད་འདི་ནང་ལ་ཅིག་འཁྲབ་ཡས་ཡིན། འདི་མ་ཟད་ཨ་ནི་ང་ཚོ་ཐུབ་བསྟན་ཉི་མ་ལྕགས་རི་ཤར་རེད། བསྟན་འཛིན་རིག་གྲོལ་ལགས་རེད། ཨ་ནི་ང་རང་རེད། ཨ་ནི་འདི་ན་བོད་པའི་གཞོན་སྐྱེས་མང་པོ་ཡོད་རེད། ང་རང་ཚོ་ད་མུ་མཐུད་ནས་ད་སྤེན་པ་ཉི་མ་དུ་ཐུག་བསྡད་ཀྱི་ཡོད། ཨ་ནི་ང་རང་ཚོ་ག་དུས་ནས་ཅིག་ཡང་ཅིག་གློག་བརྙན་ཆུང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 ་བཟོ་ཡ་འདྲ་བོ་དང་ཡང་སྤྱི་ཚོགས་ལ་ཕན་པ་ཅིག་ལ་ཅིག་གློག་བརྙན་ཐོག་ནས་ང་ཚོ་སྤྱི་ཚོགས་ལ་ག་འདྲས་ཕན་གྱི་འདུག་ཡང་མི་མང་ལ་entertain ག་འདྲས་བྱེད་དགོས་འདུག་དེ་འདྲས་ཀྱི་ང་ཚོ་ག་དུས་ནས་ཅིག་བསམ་བློ་བཏང་བསྡད་ཀྱི་ཡོད། དེ་ཚོ་ནི་ད་ངའི་བསམ་ཚུལ་ལ་youngtibet.comལ་མི་མང་ཚོ་ཅིག་ཞུ་བསྡད་པ་ཡིན་ན་ཕ་གི་ལ་ག་དུས་ནས་ཅིག་གསར་པ་ཅིག་རྙེད་ཀྱི་རེད་བསམ་གྱི་འདུག་ད་ག་རང་ཞུ་ཡ་ཡིན་ལོ། ང་ཨང་མ་པེ་ཤ་ནི་ཅེ་རག་མི་འདུག་ ཁེ་ཕན་ཧ་གོ་མ་སོང་། རྫུན་མ་ལབ། རྫུན་མ། ཤོར་ཕི་ལིམ་དེ་ག་རེ་ཡོད་ལབ་ན། འདི་འཇོག་རྩིས། པེ་ཤ་དེ་ང་ཚོ་དམིགས་བསལ་ག་ཡང་མི་འདུག་ཨེ་ནས་གལ་ཆེ་ཤོས་དེ་གློག་བརྙན། ད་ང་ཡིན་ན་ད་འཁྲབ་ཡས་ལ་དཔེ་དབྱིངས་ཡོད་རེད་བ། ཨ་ནི་འཁྲབ་ཡས་ལ་དབྱིངས་ལབ་དུས་འདི་ལ་བཟོ་མཁན་ཅིག་མེད་པ་ཡིན་ན་ཨ་ནི་འཁྲབ་མཁན་ལ་རྩ་རྒྱག་གི་རེད། ཨ་ནི་གལ་སྲིད་མ་འཁྲབ་པ་ཡིན་ན་ཨ་ནི་ག་ལེ་ག་ལེ་སོ་སོ་གི་ཉི་མ་ཉི་མ་གི་ལས་ཀ་དེ་ལ་མགོ་འཐོམས་བསྡད་ན་རྗེས་མ་གློག་བརྙན་འཁྲབ་ཡས་ཀྱི་དམིགས་ཡུལ་དེ་བརླག་འགྲོ་གི་འདུག་དེའི་ཉེན་ཁ་གཅིག་འདུག་ཨ་ནི་གློག་བརྙན་བཟོ་མཁན་ལ་ད་ག་རང་ཡོད་རེད། གཅིག་བཟོ་དགོས་བསམ་མདོག་ཁ་ལ་མཐུན་རྐྱེན་ཚང་མ་མ་ཚང་བ་ཡིན་ན་གཅིག་བཟོ་མ་ཐུབ་ནས་ཁོ་དམིགས་ཡུལ་གཉིད་ཁོ་རང་གི་ད་གཉིད་ལམ་དུ་ཆགས་བསྡད་ཀྱི་རེད་བ། བཟོ་དགོས་བཟོ་དགོས་བསམ་ཡས་དེ། ཨ་ནི་དེ་སོང་ཙང་ད་མགྱོགས་པོ་མགྱོགས་པོ་བཟོ་ཡས་ལ་གཅིག་མཐུན་རྐྱེན་འཛོམས་པོ་ཡོད་ན་ད་ནི་གློག་བརྙན་ཐུང་ཐུང་དེ་ཤོར་ཕི་ལིམ་ལབ་ཡས་དེ་ཡག་ཤོས་མཐོང་གི་འདུག་ཁོ་སྒྲུང་བྲིས་ཐོག་ལ་ཡག་པོ་འདུག་སྒྲུང་མགོ་ཚོས་ལ་ཡག་པོ་འདུག་ཨ་ནི་འཁྲབ་མཁན་ལ་ལས་སླ་པོ་འདུག་ཉི་མ་གཅིག་གཉིས་ལ་འཁྲབ་ཚར་གི་འདུག་དུས་ཚོད་ཞེ་དྲག་འགོར་མི་འདུག་ཨ་ནི་དཔལ་འབྱོར་གྱི་འགྲོ་སོང་ཤུགས་ཆེན་པོ་འགྲོ་གི་མི་འདུག་དེ་སོང་ཙང་ཨ་ནི་ཤོར་ཕི་ལིམ་དེ་ཡག་པོ་འདུག་ཨ་ནི་མི་མང་ལྟ་ཡ་ཡིན་ན་ཡིན་ཏེ་ཅིག་སྐར་མ་15་བྷི་རེག་ནང་ལ་ཅིག་ལྟ་བ་ཡིན་ན་ལམ་སང་ཀམ་པུ་ཊར་ཁང་འོག་ནས་གློག་བརྙན་ཅིག་ལྟ་ཐུབ་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་གློག་བརྙན་ཅིག་ལྟ་བ་ཡིན་ན་ཆུ་ཚོད་2་ཆུ་ཚོད་3་འགོར་གྱི་འདུག་བ། འདི་ནང་ལ་ང་ཚོ་སྐར་མ་15་ནང་སྐར་མ་10་ནང་གློག་བརྙན་ཅིག་ཚར་འགྲོ་གི་ཡོད་རེད། ད་ང་ཚོ་བོད་མིའི་དཀའ་ངལ་ཅིག་ག་རེ་འདུག་ལབ་ན་སྔོན་ལ་འོང་ལབ་ག་བྱས་རྗེས་ལ་ཡང་ཨོ་པཱ་ལགས་ཀྱིས་མ་འཁྲབ་ལབ་ཀྱི་འདུག་རེད་བ། ཡང་ཨ་མ་ལགས་ཀྱིས་ཅིག་ལབ་ས་རེད། ཡང་ཨ་ཞང་གྲྭ་པ་གིས་ཅིག་ལབ་ཀྱི་འདུག་བཀའ་བཀྱོན་བཏང་གི་འདུག་ལབ་ཡ་ད་ཅིག་ད་ནང་མི་གང་ཟག་གིས་ཚུར་སྐོར་བྱས་ད་ཕལ་ཆེར་གློག་བརྙན་དེ་འཁྲབ་པ་ཡིན་ན་ཁོ་ཅིག་སྤྱི་ཚོགས་ནང་ལ་ལས་ཀ་སྡུག་ཅག་ཅིག་བྱེད་ཀྱི་ཡོད་པ་འདྲ་བོ་ཅིག་རྣམ་འགྱུར་དུ་སྟེར་གྱི་ཡོད་ས་རེད། དེ་མ་རེད། དང་པོ་ཉིད་ལ་ཏན་ཏན་གཟབ་གཟབ་བྱེད་དགོས་རེད། ཕ་མ་ཡིན་ན་ག་རེ་རེད། ངས་གློག་བརྙན་དེ་གི་སྒྲུང་དེ་ཚུར་ལེན། གློག་བརྙན་དེ་ག་རེའི་སྐོར་ལ་རེད་ཤག་ལྟ། རེད་བ། གློག་བརྙན་དེ་འཁྲབ་པ་ཡིན་ན་སྤྱི་ཚོགས་ནང་བརྡབ་གསིག་ཡོང་གི་འདུག་ཕན་ཡོན་ཡོང་གི་འདུག་དེ་ཅིག་ལྟ། རེད་བ། ཨ་ནི་གལ་སྲིད་དངོས་གནས་ཁོ་རང་བརྡབ་གསིག་ཡོང་གི་ན་མ་འཁྲབ། སོ་སོ་འདོད་པ་རེད། དང་པོ་འདི་འདི་འཁྲབ་པས་འཁྲབ་ན་བས་ཡག་པོ་ཡོད་མ་རེད། གལ་སྲིད་གློག་བརྙན་དེ་འཁྲབ་ནས་སྤྱི་ཚོགས་ལ་གནོད་སྐྱེལ་གྱི་མེད་ན། གློག་བརྙན་དེ་འཁྲབ་ནས་ཁྱེད་རང་ལ་ཅིག་རང་བཞིན་གྱི་གློག་བརྙན་འཁྲབ་པའི་གི་འཁྲབ་སྟོན་ཡོང་མཁན་གྱི་འདི་ཕན་ཐོགས་ཆེ་ཡོང་གི་ཡོད་ན། གློག་བརྙན་འཁྲབ་ནས་སྤྱི་ཚོགས་ལ་མཐོང་རྒྱ་ཆེ་རུ་ཡོང་གི་ཡོད་ན། ཨ་ནི་གློག་བརྙན་དེ་འཁྲབ་ན་ཡག་པོ་རེད་བསམ་གྱི་འདུག་ངའི་བསམ་ཚུལ་ལ། སྤྱིར་བཏང་བུད་མེད་འཁྲབ་ཀྱི་ཡོད་མ་རེད་ལབ་ན་འུར་ཚ་དྲགས་རེད། བུད་མེད་དཔེ་ཡག་པོ་འཁྲབ་ཀྱི་འདུག་ཆང་ས་ཁག་རེད། མཛད་སྒོ་ཁག་རེད། ག་པར་ཡིན་ནའི་རྒྱ་གར་གཞས་འཁྲབ་མཁན་བུ་མོ་ཡག་པོ་འདུག་དབྱིན་ཇི་གཞས་འཁྲབ་མཁན་བུ་མོ་ཡག་པོ་འདུག་ཨ་ནི་སྡིངས་ཆ་སྒང་ལ་སྐད་ཆ་བཤད་ཐུབ་མཁན་བུ་མོ་ཡག་པོ་འདུག་ཡང་ང་ཚོ་གློག་བརྙན་ཆུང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 ་བཟོས་པའི་སྒང་ལ་བུ་མོ་ཤོར་ལ་དོགས་པ་དཔེ་དངོས་གནས་ཁོ་རང་ཅིག་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་དེ་སོང་ཙང་ང་ཚོ་གློག་བརྙན་བཟོ་དུས་སྐོར་ལ་ག་དུས་ཡིན་ནའི་ཁྱོ་ག་གཅིག་རེད། བུ་གཅིག་གི་སྒྲུང་མ་རེད། ག་དུས་སྒྲུང་ག་དུས་ནས་བུད་མེད་མཉམ་དུ་འཁེལ་གྱི་ཡོད་རེད། བཟའ་ཚང་མཉམ་དུ་འཁེལ་གྱི་ཡོད་རེད། ཨ་མ་མཉམ་དུ་འཁེལ་གྱི་ཡོད་རེད། བུ་མོ་མཉམ་དུ་འཁེལ་གྱི་ཡོད་རེད། དེ་སྒྲུང་འདི་ཧྲ་ཏག་ཏག་ཡོང་ཡས་ལ་ང་རང་ཚོ་ལ་ཆ་རྐྱེན་ཚང་ཡས་དེ་འཁྲབ་མཁན་འཁྲབ་སྟོན་པ་བུད་མེད་མང་པོ་དགོས་འདུག་ཞུ་ཡས་ཡིན། ཨ་ནི་ང་རང་ཡིན་ནའི་བུད་མེད་ད་འཁྲབ་སྟོན་པ་བུད་མེད་ང་ཚོ་མང་ཆེ་རག་གི་མི་འདུག་དཀོན་པོ་ཆགས་ཀྱི་འདུག་དེ་སོང་ཙང་ད་རེས་འདི་བི་ཌི་ཡོ་འདི་ཨིན་ཊར་བིའུ་གཟིགས་པའི་སྐབས་ལ་ཨ་ནི་བུ་མོ་ཁྱེད་རང་ཚོ་རྣམ་པ་དང་འཇོན་ཐང་དེ་ཚོ་རྗེས་ལ་ཕར་བཞག་རོགས། སོ་སོ་བོད་པ་མང་པོ་ཅིག་ག་རེ་བསམ་གྱི་འདུག་ན། ཨོ་ང་ཤེས་ཀྱི་མེད། ང་སྙིང་རྗེ་མོ་དགོས་རེད་ལབ་ཀྱི་འདུག་འདི་འདྲ་ཁྱད་པར་གང་ཡང་ཡོད་མ་རེད་ཞུ་གི་ཡིན་རོགས། ང་སྙིང་རྗེ་མོ་ཡོད་མ་རེད་ཞུ་གི་མེད། ཚང་མ་སྙིང་རྗེ་མོ་འདུག་རོགས། ཨ་ནི་ཚུར་ཕེབས་བྱས་ཨ་ནི་ཐུབ་བསྟན་ཉི་མ་ལྕགས་རི་ཤར་རེད། ཨ་ད་ཡང་ཊི་བེཊ་ལགས་རེད། ཨ་ནི་ཡང་ཊི་བེཊ.com་རེད། བསྟན་འཛིན་རིག་གྲོལ་ལགས་རེད། ང་རེད། ད་ང་ཚོ་སུ་ཡིན་ནའི་འདི་འདྲ་ཅིག་ལ་འབྲེལ་བ་བྱེད་བྱས་ཨི་མེལ་ཐོག་ནས་ག་རེ་འབྲེལ་བ་ཡིན་འབྲེལ་བ་བྱེད་བྱས་ང་འཁྲབ་སྟོན་ཡོད་ན་ད་ག་རང་ཞུས་ན་འགྲིག་གི་འདུག་དུས་ཚོད་སྟོན་ཡས་དེ་ང་ཚོ་རྗེས་མ་འཕྲོ་མཐུད་མཉམ་དུ་འཛོམས་བྱས་ཨ་ནི་ང་ཚོ་པྲོ་ཇེཀ་དེ་རྗེས་མ་ཡང་བསྐྱར་པྲོ་ཇེཀ་མང་པོ་བཟོས་ཡོད་རེད། དེ་ནང་ལ་ང་ཚོ་གི་ཐབས་ཤེས་བྱེད་ཐུབ་ཀྱི་རེད། དེ་སོང་ཙང་བུད་མེད་ཚོ་ཡིན་གཅིག་མིན་འབྲེལ་བ་གནང་རོགས་དང་། ང་ཚོ་ཕར་སེ་ཁ་འགྲོ་ཡས་དེ་ཚེ་ཐུང་མི་ཐུང་ཧ་ད་བར་དུ་སྐད་ཆ་དྲིས་རྒྱུ་ཚང་མས་ཀྱིས་ང་ཡོང་གི་མེད་ཡང་ཡོང་ས་མ་རེད་ལབ་ཀྱི་འདུག་དེ་ཚེ་ང་ཡོང་ས་རེད་བསམ་མཁན་དེ་ཚོ་ཚུར་འབྲེལ་བ་གནང་རོགས་གནང་ཞུ་ཡས་ཡིན།